ཨ་ནི་ང་རང་པེ་རི་སི་ལ་འགྲོ་བསྡད་ཡོད་ར། ཨ་ནི་ད་འདི་པེ་འདི་ཤར་ངེད་ལ་འགྲོ་གི་ཡིན་ལབ་ཡང་འགྲོ་གི་མེད་ལབ། ངའི་སེམས་པ་འདི་འགོ་ཚུགས་མི་འདུག་ར། ད་མོ་ང་འགྲོ་ཡ་ཡིན་པ་འགྲོ་བྱེད་ཡ་མེད་པ། ཡང་རྗེས་ལ་བསམ་བློ་བཏང་ར། ལས་ཀ་ཅིག་འགོ་བཙུགས་ན་ཡ། ངས་སྒྲུང་ཅིག་གྲོལ་མི་འདུག་དགོང་དག་ང་མི་སྤུ་ཤང་ཚ་ཏྲ་སྐྱེས། ལས་ཀ་ཅིག་འགོ་བཙུགས་ན་སྒྲུང་ཡང་གྲོལ་མི་འདུག་ཡ། ནང་ལ་དགོང་ཟས་དེ་ངེས་ངེས་འདོན་ཆོག་གི་ངས་ཅིག་ཁ་ལག་ཞིམ་པོ་ཞིག་ཟ་དེ་ངས་འགྲོ་ཆོག་ཕྱི་ལོགས་སྒྲུང་ཅིག་གྲོལ་མི་འདུག་ར། ངས་ཁོ་ལས་མ་ད་ང་འགྲོ་ཤོག་དགོང་ཟས་ལ་ནི་ང་འགྲོ་ཡི་མི་འདུག་ལས་རོ། ཨ་ནི་ད་ངས་འཆར་གཞི་དང་པོ་རང་ལྟོས་ར། ཨ་ནི་ང་ཐོན་ཡིན། ཐོན་ནས་འགྲོ་ཡིན་ར། ཨ་ནི་ང་ད་ལས་ཨ་མིན་ཐ་མོ་ང་ཧ་ལས་ལ་ན་ཉལ་ཅི། ད་ཉིན་ནུབ་ཀུན་ལས་ར་ཁོ་ལ་ཁོ་ལ་མང་པོ་འདི་ལ་ཐུག་མི་འདུག་ང་ཡ་ཁོ་ལ་ལ་ཡི་མེད་ར། མཚམས་མཚམས་ངས་ཙན་དང་ལས་ཡོད་ཁེལ་ཡོད་ཁེལ་དང་ཡོད་མི་ཆེ་དེ་འདྲ་ར་ལ་གི་ར། ཨ་ནི་ང་དེ་ཉིན་ནུབ་འདི་ཀུན་ལས་ར། ཨོ་པོ་པོ་ལས་ར། པོ་ཁོ་རང་བེ་བི་ཁོ་རང་དང་ང་ཡོད་མི་ཞིག་འདུག་ཁ་སང་འགྲོ་ཡི་ལ་ར་ཡང་འགྲོ་ན་ང་ཁོ་དྲན་ངེས་འགྲོ་བྱེད་ས་ར་ན་ན། ད་སོ་སོ་ཕྱིའི་ལུང་པ་ལ་སོ་སོ་ཆུ་ད་དགའ་རོགས་མ་ཤེས་གཞན་པ་ད་སྤུན་ཀྱག་ད་ཡོད་དེ་ནས་ད་མཉམ་དུ་ཆ་ད་མཉམ་དུ་དེ་ངས་ཁོ་རང་ར་ནི་སྐྱེ་བོ་ཅི་མི་འདུག་ང་ལུས་ནས་གཡུག་ནས་འགྲོ་སྐོར་དུ་ཡོད་མི་འདུག་ར་ག་ལ་ཡིན་ནས་བསམ་བློ་བཏང་ན་ང་ལས་ཀ་གུང་སེང་ཉི་མ་གཅིག་ཡོད་ནས་ང་ནང་ལ་སླེབས་ཐུབ་པ་བྱེད་དགོས་ར། ཨ་ནི་ཆུ་ཚོད་ཕྱེད་ཀ་འགྲོ་ཐུབ་ནས་ང་ཡི་འགྲོ་ཐུབ་པ་བྱེད་དགོས་ནང་ལ་ཡ། ཁོ་རང་ཐུག་ག་འགྲོ་དུས་ང་མ་ཐུག་ར་སྐྱིད་པོ་ཅིག་མི་འདུག་ར་སེམས་པ་ལ། ཨ་ནི་ང་ཁོ་ལ་ག་ཡི་འདུག་ལ་ནི་ཤོ་ད་སྟོན་ཡ་དེ་ང་ཞིབ་ཤོ་སྟོན་ཐུབ་མི་འདུག་ར། ངས་སྟོན་ཡ་སྟོན་གྱི་ཁོ་རང་ལས་མང་ད་ངས་ཀྱི་ཁོ་ལ་དེ་བྱེད་ཀྱི་ད་ཁོ་ང་བྱེད་ཡ་བྱེད་སྐོར་ད་ནི་ཁོ་ཚོ་ཡང་བུ་དེ་ཚོ་ཡང་དེ་ཨེ་འདི་འགྲོ་རེད་ད། ཨ་ནི་ང་ཁོ་རང་ལ་ར་ང་ཁྱོད་ལ་ཡོད་མི་ཞིག་འདུག་ར་འགྲོ་ར་འགྲོ་ན་སྐྱིད་མི་འདུག་ར་སེམས་པ་སྟོང་པ་རོ་བྱས་འདུག་ར། དང་པོ་ལས་མ་ད་འགྲོ་ལ་ར་སྐྱིད་མི་འདུག་འགྲོ་ལས་ད་ཁོ་གི་མི་རོ་གི་འདུག་ཡ། ཁོ་རང་ཁ་ལ་ན་ནི་ཁོ་རང་ང་ཡོད་མི་ཞིག་འདུག་ར། ཉི་མ་གསུམ་འགྲོ་ཡ་ནས་ང་རང་དྲན་གྱི་འདུག་ཁྱེད་རང་འགྲོ་ངའི་ལའིཕ་ལ་སླེབས་ནས་དང་པོ་དེ་ལ་ང་དཔེ་དགའ་སི་ར། ང་ཡོད་དགའ་སི་ར། ད་ཁོ་རང་འགྲོ་ཡོད་ན་ངེད་ཀྱི་ད་ང་ལ་དཀའ་ངལ་འཕྲད་དུས་ཁོ་རང་ང་ལ་དུ་ཐུག་སྐྱོར་རེད་ར། ཨ་ནི་ཁོ་རང་ཁྲེན་འགྲོ་དེ་བཞག་ཁོ་རང་ང་དཀའ་ངལ་ཨེ་འདྲ་འཕྲད་དུས་ཨ་ནི་ཁོ་རང་ང་ལ་ཐུག་སྐྱོར་རེད། ཨ་ནི་དེ་དུས་ཁོ་རང་ང་ལ་དཔེ་ཡག་པོ་བྱས་སི་ར། ཧ་ལས་པ་ཡག་པོ་བྱས་སི་ར། ཁོ་རང་འགྲོ་ན་ང་སྔོན་མ་ནས་ངོ་ཤེས་ཀྱི་ཡོད། ང་ཚོ་འཆམ་པོ་ཡོད་ར། རྗེས་ལ་ད་ང་རང་གཉིས་རི་ལེ་ཤན་གང་ཆགས་རེད། ཨ་ནི་ང་ཁོ་རང་ལ་དྲན་པ་དུས་ནམ་ཡང་བརྗེད་ཐུབ་ས་མ་རེད། ང་ཁོ་རང་ལ་ཡ་དངོས་གནས་ཁོ་རང་བརྙན་ཐུང་དེ་བསྐུར་འདོད་ཡོད་ར། ང་ཁོ་ལ་ད་གཡུག་ཐུབ་ས་མ་རེད་ཡ། མི་ད་ང་རང་ཡག་པོ་རག་ཡོད་བསམ་གྱི་འདུག་ད་མི་དེ་འདྲའི་འགྲོ་ང་ལ་རག་ཡ་དེ་ཁག་པོ་རེད་བསམ་གྱི་འདུག་ཨ་ནི་ང་ལ་དཀོན་མཆོག་གིས་དཔེ་ཡག་པོ་གནང་ཤག་ཨ་ནི་ང་སྙིང་ཐག་པ་ནས་ང་ཁོ་རང་ལ་ཡང་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ཉི་མ་གསུམ་རྗེས་ལ་ཨ་ནི་ཁོ་རང་ཐུག་གི་རེད་ཡང་བསྐྱར། འོ་དེ་གིས་ཨ་ནི་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨ་ནི་འགྲོ་ཡིན་ད། བའི། ཨ་ཅག་པོ་ཅིག་ཁ་ལག་ཚོ་ཡག་པོ་ཟ། ཨ་ནི་ལོ་གཅིག་ཟེར་ཐུབ། བའི། ཚོགས་ཐོག་ཁ་ལག་ཡག་པོ་ཟ། Losing time, I'm fading fast. I just wanna make it last. Try to let go of the past. I close my eyes, embrace the blast. Sleepless nights and heavy stairs. Restlessness to hell and back. What's my purpose? What do I grab? A slippery surface, a heart attack. Yeah. Sometimes you I just wanna stay that, stay mad, chip on my shoulder 'cause they treat me like an outcast. I ain't gonna take that, stay back, I'll be swinging hard till the hits come in all caps. I ain't gonna lay back, pray that someone's gonna help me, ain't nobody like that. I ain't gonna wait, that's all fact, give me one shot, I'll never get the throne back. I'm sick of being cautious, I'ma go fly, someday, can't stop this. I'ma steal everybody's lane, call it shoplift. Sick of hearing everyone complain when they thoughtless. Taste the pain, it's like candy cane. Connects me to change into a better frame, into a better name. Society's insane, we all live for fame. Yeah. དེ་དུས་ད་ཉི་མ་ཤར་རོགས་བྱེད་དུས། ཨོ་ད་ང་ཚོ་ཊི་ཀེ་ཊི་བཏོག་ཚར་ཡིན་ར། SNCF ནས་ཊི་ཀེ་ཊི་བཏོག་ཡིན། ད་ཁོ་རང་གཉིས་བསྡད་ཡོད་རེད། ཧའི་ཉི་མ། ཧའི་བཀྲ་ཤིས། ད་བཀྲ་ཤིས་ཀྱིས་དུག་ལོག་དེ་འདྲའི་རོགས་ཤིག་གྱོན་འདུག་ལ་ཆེ། ཉི་མ་མོ་རང་ཨེ་འདྲའི་རོགས་གྱོན་ཤག་ད་ང་ཚོ་འགྲོ་ཡ་ཡིན། ཨ་ནི་ཁྱེད་ཚོ་ལ་སྟོན་གི་སྟོན་གི་ཆུ་གོ་ཉི་མ་ཡ། སྟོན་གི་སྟོན་གི་ཆུ་གོ་ཨ་ནི་ངེད་ཀྱི་དུག་ལོག་ག་འདྲ་གྱོན་ཡིན་ལབ་ན། ཧུབ་རུ་མ་ལ་ཡི་དུག་ལོག་གཟིགས་རོགས་གནང་། དྲན་དྲན་རོགས་གནང་། དེ་མ་ལས་ཨ་ནི་སྟོན་གོ་ལོ། ས་ཆ་སྙིང་རྗེ་མོ་འདི་སྟོན་གོ་ག་བ་འགྲོ་ཡིན་དེ་རིང་། གྲོགས་མོ་ནང་ལ་འགྲོ་ཡིན་ད། ད་ག་ཡིན་ན་ཊེན་པེ་ཀིན་ད་གོ་གི། ཁོ་ཚོས་བ་ལས་ས་རེད། ཧའི་བཀྲ་ཤིས། བཀྲ་ཤིས། སབ་སི་ཀ་རབ་བྱེད་རོགས་གནང་། སབ་སི་ཀ་རབ། ད་ང་ཡི་བསྡད་ཡིན། ཁོ་ཚོ་གཉིས་ད་བསྡད་ཤག་ང་ད་བསྡད་ཡིན། ཨོ། ཡང་བསྐྱར་བྱེད་པ་ཡིན་ལ། ད་ང་ཚོ་ལས་ར། ཊེན་སྒུག་དུས་ཨ་ནི་ཁྱེད་ཚོ་ལ་ག་རེ། ཨ་ནི་མོ་རང་ནི་ངའི་སྤུན་ཀྱག་བུ་གི་སྐྱེ་དམན་ན་འདྲ། དགའ་བོ་ཡིན་ནའི་མོ་རང་རེད། ཡིན་ནའི་མོ་ཡང་ཀེམ་ར་ལ་དེ་ཡང་ཡང་དགའ་བོ་ཡོད་མ་རེད། ཡིན་ནའི་མོ་ག་ལ་ཡིན་ད། Swear I won't forget this, why do I regret this? In my mind reckless, thoughts are feeling endless. Sitting up, I'm breathless, anxiety's infectious. I feel so defenseless, betrayed and embarrassed. I hate being open, I hate being broken. I feel like an ocean, filled up with emotion. Anger ain't a potion, rub it on like lotion. I can feel it soaking, reopen, the scars have awoken. I can't move on till I let go. I feel so lost, never at home. Need to be strong, every breath hold. 'Cause I can't move on till I let go. I can't move on till I let go. I feel so lost, never at home. Need to be strong, every breath hold. 'Cause I can't move on till I let go. Let's go! I need time to heal, the pain makes it real. I don't wanna feel, I just wanna kill the bad thoughts and steal a good thought and kneel. I'm just lost, I feel, I'm just lost, I feel. I need time to heal, I can't steer the wheel, 'cause this drive, it kills, and it gives me chills. A nice road it feels, I slip off the peel and crash all the steel. Will I ever heal? I can't move on till I let go. I feel so lost, never at home. Need to be strong, every breath hold. 'Cause I can't move on till I let go. I can't move on till I let go. I feel so lost, never at home. Need to be strong, every breath hold. 'Cause I can't move on till I let go. བཞི་ཡིན་ན་གསུམ་བསྡད་ཤག་དེ་ནི་ལབ་སང་ཡིན་ལ་སང་ལ་ང་ཚོར་འབུ་རྒྱ་བཏང་ཡ་ཡོད་ད། འབུ་རྒྱ་མི་ཡ་ཤོ་ཨེ་འདྲ་འགྲོ་བྱེད་ཀྱི་ཡ། ང་ཚོ་ཀུ་ཤུ་འགྲོ་བྱེད་ཀྱི་ཡ་འདྲ་འདྲ་འགྲོ་བྱེད་ར། ནི་གདོང་པ་འོ་ར་ཡ་སྐྱ་མཇིང་པ་འོ་ར་སྐྱ་བསྡད་ར། ནི་སྤུན་ཀྱག་མོ་ཡོད་ཞེས་ཤིང་བྱེད་ར། མོ་ཞེས་དུ་ཕ་ཕ་ཕ་འགྲོ་སོང་ནས་ནི་གི་ཡ་མོ་ལ་ཚུར་ཤོག་ལེན་པ། ཨ་ཉེ་ལའི་ར། མོ་ཊ་བཏང་གི་ང་ལ་པེ་ཤ་མི་དགོས་ལབ་སོང་། སྒོར་མོ་5་ཁྱེར་ཤོག་སྒོར་མོ་10་ཁྱེར་ཤོག་སྒོར་མོ་20་མི་དགོས་ལབ་སོང་ལབ་པ། ང་ག་རེ་སྤྲོད་ར་ལས་ར་ནི་བྱས་མི་འདུག་ལས་ཡ། ཨ་ནི་རྗེས་ལ་ཨ་ནི་ལ་ཀུན་ཁ་ཅིག་ཕྱིན་གི་འདུག་ཁ་ཡི་མ་ཁ་ཡི་མ་ད་རྒྱུ་རྒྱུ་ལས་བཞག་འོན་ཏེ་ཤེས་མར་ལོ་ཁྱེད་ཚོ། འོ་ཉོ་ར་ང་ཚོ་ཅིག་ཕྱིན་གི་ལ་ཡོད་ཞིག་འདུག་ཤེས་མར་ར་ནི་ཉི་མ་གཅིག་ག་ཚོད་སྒོར་མོ་17་སྤྲད་ཉོས་ཡིན་པ། འོ་དེ་འདྲ་རེད། ཨ་ནི་ཡག་པོ་འདུག་ད་འདི་ཉོས་ན་དཔེ་ཡག་པོ་འདུག་ཞིག་ད་ར་ཡ་ར། ད་ར་ཡ་ར་འོ་འདི་ཞུ་ནི། ཨ་ནི། ཡང་དེ་ལ་ཡང་ཤོག་མི་འདུག་ཡག་པོ་ཞིག་ཞིག་གི་རོ་ཆི་ཡ་ད། པུ་ལིས་ད་འདི་ལས་ར། སོ་སོ་ངོས་ནས་མི་འདོད་མེད་ན་ཤོག་མ་རེད་ལ་ཡ་ར། ཨ་ནི་རྗེས་ལ་སྐད་ཆ་ཤོད་རོགས། ཨ་ནི་ང་མོ་ཊ་བར་སོང་ཡོད། བཱའི་བཱའི། ཕྱི་ལོགས་ལ་གློག་བརྙན་རེད། ཨ་ནི་ངའི་ཨ་ཅག་དེ་སླེབས་འགྲོ་ཡོད་ལ་ཟེར། ཨ་ནི་ཁྱེད་རང་ཚོ་ལ་མོ་བལ་མང་པོ་སྟོན་ཞིག་ཡོད་མ་མང་། སོ་ཨ་ནི་ང་ཡོད་ག་ཟེར། ཨ་ནི་ང་རང་ནི་འགྲོ་དེ་ལ། ད་ང་ལ་ད་ཁ་ཚོ་ཟ་ནི་སྟོན་ལོ་བྲོ། ཨ་ཅག་རིང་བྲལ་དུ་ལ་ད། འོ་དེ་ཨ་ཅག་ད་རིང་བྲལ་དུ་ར་ད་ར་ཡིན་འགྲིག་སོང་། སྣབས་ཐོ་དེ་འདྲ་ཞིག་དངོས་གནས་ར་ཡ། ཉོ་ཞིམ་པོ་འདུག་ད། ཁྱེད་རང་ཚོ་ཉོ་ཉོ་བྱུང་ན། འདུག་ད། ཚེ་རིང་ཊི་བེ་ཊན་ཚེ་རིང་ར། ཨ་ཅག་ཚེ་རིང་འདུག་ར། འདུག་ཨ་ནི་ཨ་ཅག་ཐུགས་རྗེ་གནང་ལ་ང་ལ་ཐེ་བ་སྤྲད་ས། ཐུགས་རྗེ་གནང་ཨ་ཅག་ཨ་ནི་རྗེས་མ་ནེག་སི་ཊའིམ་མགྱོགས་པོ་ཐུག་གོ། ཨ་ནི་ང་ད་ཅི་ནང་ཚེ་ཚེ། ཆ་ཚང་ཟ་ངེས་འགྲོ་ས། ཡིན་ནའི་སྐད་ཚ་དྲགས་གོག་གོག་གོག་ལས་འགྲོ་མི་བསམ་ག་ཡག་པོ་བལྟས་འདུག་ཡ། ནང་ལས་ར་ཧོ་ལས་ཅིག་ཟ་ཡིན། ཨ་ནི་ཁྱེད་རང་ཚོ་ལ་སྟོན་དགོས། ད་དེང་ལཱསི་ཊི་ར་ནི་ང་སྤུན་ཀྱག་བུ་མོ་མཉམ་དུ། དེ་གའི་མཐུན་སྒྲིལ་བྱེད་ཡ་ཡིན། ཨ་ནི་དེ་ལུས་ཡ་ཡིན་ར། ཨ་ནི་སང་ཉིན་མ་ལུས་ར། ཨ་ནི། དེ་ཅ་ལག་ག་རེ་ག་རེ་ཉོས་མེད། ཆ་ཚང་སྟོན་དགོས་ར། ཨ་ནི། དགོང་དག་སང་ཉིན་དེ་བ་ལ་ནི་བི་ཌིའོ་དེ་ཨབ་ལོཌ་བྱས་ཡིན། ཡ་ཡ། ཨོ་ཁེ། ང་ལ་ག་རེ་ལབ་ཡིན། ལཱསི་ཊི་མེ་སེཇ་ག་རེ་ལབ་ཡིན། མེ་སེཇ་འགྲོ་ད་ཁེ་གུ་ཞིག་ནས་ཨ་ཅག་ཁྱོད་རང་འདིར་སླེབས་ནས་དཔེ་སྐྱིད་པོ་བྱུང་སོང་། ཊའིམ་སི་པེན་ཌ་ཡག་པོ་བྱེད་ཡ་ར་སོང་། ཨ་ནི་ཅག་པོ་ཞིག་ལོ། ཡ་དུས་ཚོད་ཡིན་འདུག་པོ་ད་ལོ་ད་རྫོགས་ར། Oh my god ཉི་མ་གསུམ་ད་གང་ཡིན། ནེག་སི་ཊའིམ་ཡུན་རིང་པོ་བསྡད་ལས་ཡིན། ཨ་ནི་དེ་གི་མོ་ཁང་པ་གསར་པ་རག་ཚར་རེད། ཨ་ནི་དེ་པོ་ལས་ཡིན་ར། I'm gonna miss you. ཨ་ནི་ད་དེ་འདྲ་ང་ཊེན་ཆེན་པོ་ནང་འགྲོ་དུས་ཨ་ནི་ཐ་མག་ཅིག་སྟེར་ར། ཨ་ནི་དེ་ནས་ངའི་རོགས་པ་ལས་ང་ལིག་ར་ཨ་ནི་དེ་ཚོ་ཅིག་ཨ་ནི་དེ་ནས་ཨ་ནི་ཟ་མ་ཤ་ཡིན། ཨ་ནི་དེ་ནས་དགོང་དག་ལུས་ཡིན་ཡོང་ལ་ཆེ། མ་དེ་ནས་ལས་ཆེ་ལ་ར་ཞིག Never break, always fight, never quit, do it right, play the game, win it life, have no shame, there's no time, feel the pain, live the grind, I could change, in my mind, pick a lane, commit and climb, the only way to win it life. I never miss, that's fact, taking big swings, bitch, hand me the bat, put me in the ring, you'll go out in a bag, 'cause I sing what I ད་མ་ལོ་དེ་ར་ཨ་ནི་སྤུན་ཀྱག་བུ་མོ་ལ་ཐུགས་རྗེ་གནང་ལ་ཡིན། དཔེ་སྐྱིད་བྱུང་སོང་། ཨ་ནི་ཁ་ལག་ཞིམ་པོ་དཔེ་སྤྲད་སོང་མོ་དང་ཨ་ནི་བཀྲ་ཤིས་གཉིས་ཀ་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་ནེག་སི་ཊའིམ་མགྱོགས་པོ་ཐུག་གོ། ད་ང་ཚོའི་ནང་འགྲོ་དུས་སྟབས་ཡག་ཤོས་ཤིག་ལ་མི་གཅིག་མ་མི་མི་འདུག་ང་རང་གཅིག་པུ་འགྲོ་རེད་ཤག་སྒང་ལ་མི་ཁ་ཤས་ཤིག་འདུག་ར། འོ་འདི་བྱས་ནས་ཨ་ནི་ཚང་མ་ལ་བཱའི་བཱའི། བརྙན་ཐུང་འདི་ལ་ཐོར་ན་ལས་ར་ནི་ད་ངའི་བརྙན་ཐུང་མཐའ་མ་ད་རང་ཡིན། ཨ་ནི་ད་ང་དེ་མ་ཐོན་འགྲོ་ཡིན་ར། ཨ་ནི་ང་མགྱོགས་པོ་འགྲོ་ཡ་ཡིན། བི་ཌིའོ་དེ་གཟིགས་རོགས་གནང་། བཱའི་བཱའི། ད་རྫོགས་སོང་། ཉི་མ་གསུམ་གྱི་ཊུར་དེ་རྫོགས་སོང་། Next time lockdown ཆད་ན་ད་ཡག་པོ་འདྲ་བཟོ་ཡ་ཡིན།